རིང་ཕྱི་ཟླ་10པའི་ཚེས་27གཟའ་ཉི་མ་འདི་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་དགེ་མེད་འགྲེམས་སྟོན་ཁང་གི་མདུན་ལ་ལས་འགུལ་དྲུག་པ་དེ་ཆགས་ཀྱི་ཡོད་རེད། ཁོང་ཚོའི་གི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ནས་བོད་ཀྱི་ཐ་སྙད་དེ་བསུབ་པ་བྱས། འདི་གི་ཚབ་ལ་ནི་ཧི་མ་ལ་ཡའི་གི་འཇིག་རྟེན་ཟེར་ལ་ནི་བཟོ་ཡས་ཀྱི་འདི་ལ་ནི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་བྱས། ད་ད་རིང་འདི་ལ་ངོ་རྒོལ་མིན་པ་བྱས། ལས་འགུལ་ག་འདྲས་ཅིག་སྤེལ་བསྡད་ཤག་ཟེར་ན་ནི། ད་ལྟ་ཅིག་གི་འགྲེམས་སྟོན་ཁང་ནང་ལོགས་ལ་འགྲོ་མཁན་འདི་ཚོ་བྱས། ཨ་ནི་ཕྱི་ལོགས་ལ་ད་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་རེད། ད་ཧྥ་རན་སི་གི་མི་སེར་རེད། ཁོང་ཚོ་ལ་ཤོག་གུ་བཀྲམ། ཤོག་གུ་ནང་ལོགས་ལ་ནི་ད་ལྟ་ཉེ་ཆར་ཟླ་བ་གཉིས་ཀྱི་སྔོན་ལ་ག་རེ་བྱུང་རེད་ཟེར་ན། ཨ་ནི་འགྲེམས་སྟོན་ཁང་འདི་གི་བོད་ཀྱི་ཐ་སྙད་འདི་བསུབ་བྱས། ཨ་ནི་འདི་གི་ཚབ་ལ་ཧི་མ་ལ་ཡའི་གི་འཇིག་རྟེན་ཟེར་ལབ་ཅིག་བཟོས་རེད། ཨ་ནི་འདི་ལ་ནི་ང་ཚོ་དེ་ད་རིང་འདི་འཛོམས་དགོས་ཡ་གི་རྒྱུ་མཚན་འདི་ཡིན། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཐོག་ནས་ད་ད་ལྟ་དགེ་མེད་འགྲེམས་སྟོན་ཁང་གི་ད་བོད་ཀྱི་མིང་ཚིག་འདི་མགོ་ནས་ཡར་མ་བཅུག་བར་དུ། ད་འདི་ནས་ད་ལྟ་འདི་བཅུག་ཡས་ཀྱི་ཆེད་དུ་ཡི་གེ་ཕྱག་བྲིས་གསུམ་རེ་ཅིག་ཕུལ་ཚར་རེད། ཕྱག་བྲིས་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། འགྲེམས་སྟོན་ཁང་གི་འགན་འཛིན་མཉམ་པོ་ང་ཚོ་ཐུག་ཡས་ཀྱི་དུས་ཚོད་ཅིག་བཟོས་རོགས་བྱེད། ད་འདི་ཐུག་ཡས་ཀྱི་དུས་ཚོད་དེ་སྤྲད་ཡོད་མ་རེད། ད་འདི་ཐུག་ཡས་ཀྱི་དུས་ཚོད་མ་བཟོས་བར་དུ་བྱས། དེ་ནས་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་བསྐྱར་དུ་བོད་འདི་མ་བཞག་བར་དུ་ཨ་ནི་ལས་འགུལ་མུ་མཐུད་ནས་སྤེལ་ཡས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འཆར་གཞི་རེད།